དེ་རིང་རྒྱལ་སྤྱི་བོད་དོན་འབྲེལ་མཐུད་ཁང་གི་ཚོགས་མི་རྣམ་པ་དང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་རྣམ་པ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་རྣམ་པ་ཚོས་ད་ལྟ་བར་དུ་བོད་དོན་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་ལ་ངས་བོད་མི་ཡོངས་ཀྱི་ཚབ་བྱས་ནས། ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ལྷག་པར་དུ་རྣམ་པ་ཚོ་གིས་ང་རང་ལ་དོ་སྣང་བྱས་ནས་དྲིལ་བསྒྲགས་དང་ལས་འགུལ་སྤེལ་བ་དེ་ང་རང་བོད་ནས་གོ་སོང་། ཨ་ནི་དེ་ཚོ་གོ་དུས་ཙམ་པ་ད་ང་རང་ལ་ད་སེམས་ཤུགས་ཆེན་པོ་ཅིག་དང་སྤོབས་པ་ཆེན་པོ་ཅིག་སྐྱེ་རུ་བཅུག་སོང་། ཨ་ནི་ད་ག་ནང་བཞིན་ང་རང་ལ་ད་ཧ་ལས་པའི་ཕན་ཐོགས་ཆེན་པོ་ཅིག་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། ད་ད་ལྟ་ཡིན་ན་ཡང་ད་རྣམ་པ་ཚོ་གི་རྒྱབ་སྐྱོར་དང་རོགས་རམ་དེ་ང་ཚོ་ལ་མཁོ་དགོས་ཡོད་པ་རེད། ཨ་ནི་ད་ལྟ་ཡིན་ན་མུ་མཐུད་དུ་ད་གཞི་རྒྱ་ཆེན་པོ་གི་སྒང་ནས་ད་ལྟ་ཡིན་ན་ཤུགས་ཆེ་རུ་བཏང་ནས་ད་ཅིག་བོད་དོན་དྲིལ་བསྒྲགས་རེད། བོད་དོན་ཅིག་ལས་འགུལ་རེད། ད་ག་ནང་བཞིན་ཞུ་གཏུག་ལ་སོགས་པ་ད་དེ་ཚོ་ད་ལྟ་ཡིན་ན་མུ་མཐུད་དུ་སྤེལ་དགོས་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་རེད། རེ་བ་ཆེན་པོ་ཅིག་བཅང་དགོས་ཡོད། ཨ་ནི་ལྷག་པར་དུ་ཆབ་སྲིད་བཙོན་པ་གི་སྐོར་ནས་ད་ང་ཚོ་ཅིག་དྲིལ་བསྒྲགས་བྱེད་ཡ་དང་ལས་འགུལ་སྤེལ་ཡ་དེ་ཚོ་ད་ཧ་ཅང་གི་གལ་ཆེན་པོ་རེད། ད་ང་རང་གི་ཉམས་མྱོང་སྒང་ནས་བཤད་པ་ཡིན་ན་ད་བཙོན་ཁང་ནང་ནས་བཙོན་པ་བཙོན་པ་གི་མནར་གཅོད་བཏང་ཡ། ད་ག་ནང་བཞིན་ད་ཅིག་རྒྱ་མི་གི་ད་ལས་བྱེད་པ་དེ་ཚོ་གི་ཅིག་རྡུང་རྡེག་བཏང་ཡ་ལ་སོགས་པ་ད་དེ་ཚོ་ལ་ཧ་ལས་པའི་ད་ཕན་ཐོགས་ཆེན་པོ་རེད། ད་མ་མཐའ་ཡང་ད་ཆབ་སྲིད་བཙོན་པ་གི་ཚེ་སྲོག་དེ་སྐྱོབ་ཐུབ་ཀྱི་ཡོད་རེད། ད་ཆབ་སྲིད་བཙོན་པ་ཟེར་ཡ་དེ་ཅིག་ལོ་ཁ་ཤས་ཅིག་ལ་བཙོན་ཁང་ནང་ནས་བསྡད་པ་གི་གནད་དོན་ཅིག་མ་རེད། ཁོ་རང་ཚོ་ད་བཙོན་ཁང་ནང་ཚུད་ཀྱི་ཉིན་མོ་ནས་བཟུང་སྟེ་ཁོ་གི་མི་ཚེ་དེ་ད་ནག་པོ་ཅིག་བཟོ་གི་ཡོད་རེད་རྒྱ་ནག་གིས། ད་ཕྱི་ལོགས་ལ་སླེབས་པ་ཡིན་ན་ཡང་ད་རང་སྐྱོང་བཙོན་ཁང་ཅིག་གི་ནང་ཚུད་ཡོད་པ་ད་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་དང་། ཨ་ནི་ལྟ་རྟོག་ད་ག་ནང་བཞིན་ད་ཁོ་རང་ཚོ་ཡིན་ན་ཞེད་སྣང་དངངས་སྐྲག་བཙོན་ཁང་ནང་ནས་ཕྱི་ལོགས་སླེབས་ཀྱི་བསམ་པ་སེམས་ཁམས་དང་ད་ཅིག་ན་ཚ་ཡི་འདྲ་མི་འདྲ་ཡོད་པ་རེད། ཨ་ནི་དུས་ཐོག་ཏུ་སྨན་ཁང་ལ་བསྟན་མ་ཐུབ་པ་ད་དེ་འདྲའི་གི་འཐུས་ཤོར་མང་པོ་ཅིག་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ད་ཅིག་འགྲོ་བ་མིའི་སྤྱི་གི་ད་ཅིག་ཐོབ་ཐང་དེ་རྩ་བ་ནས་རག་གི་ཡོད་མ་རེད། ཁོ་རང་ཚོ་མ་ཟད་ད་ཁོ་གི་ད་ནང་མི་དེ་ཚོ་ཡང་མ་རག་པ་ད་དེ་འདྲའི་གནས་སྟངས་ཅིག་རེད། ད་དེ་ཚོ་ལ་ང་ཚོ་ངེས་པར་དུ་ད་ཅིག་དྲིལ་བསྒྲགས་བྱེད་ཡ་དང་ཨ་ནི་ཅིག་ཞུ་གཏུག་བྱེད་ཡ་དེ་ཚོ་ཧ་ཅང་གི་གལ་ཆེན་པོ་མཐོང་སོང་། ཨ་ནི་ད་བོད་དེ་ད་ཅིག་ད་འཛམ་གླིང་གི་ད་བཙོན་ཁང་ཆེ་ཤོས་ཅིག་གི་གྱུར་ཡོད་པ། ད་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ། ཨ་ནི་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་ཁོར་ཡུག་ལ་སོགས་པ་ད་སོ་སོ་ཅིག་སྲུང་སྐྱོབ་བྱེད་ཡ་གི་ད་དབང་ཆ་དང་ཐོབ་ཐང་དེ་རྩ་བ་ནས་སྤྲད་དགོས་ཡོད་པ་མ་རེད། ད་བོད་དེ་ད་རྒྱ་ཡུལ་ལ་བསྒྱུར་དགོས་ཡོད་པ། ད་བོད་རིགས་དེ་རྒྱ་རིགས་ལ་བསྒྱུར་དགོས་ཡོད་པ། ད་དེ་ཚོ་ཚང་མ་ད་མངོན་གསལ་དོད་པོ་ཅིག་ཆགས་ཡོད་པ་རེད། ལྷག་པར་དུ་ད་བོད་ཀྱི་ད་ཅིག་ཡུལ་སྐོར་སྤྲོ་འཆམ་འགྲོ་ས་ད་དེ་ཚོ་ཚང་མ་གི་ད་ས་ཆ་ཡག་ཤོས་དེ་ཚོ་ཚང་མ་རྒྱ་ནག་གི་ད་རྒྱ་ནང་ནས་ཡར་གནས་སྤོར་ཡོང་ནས་དེ་ཚོ་ལ་སྤྲད་དགོས་ཡོད་པ། ཨ་ནི་ཁོ་རང་ཚོ་དེ་ནས་ཚོང་ལས་གཉེར་གི་ཅིག་ད་ཁོ་རང་ཚོ་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་དགོས་ཡོད་པ། ཨ་ནི་ཁྲིམས་ལུགས་ཀྱི་རྒྱབ་སྐྱོར་བྱེད་དགོས་ཡོད་པ། ད་དེ་འདྲའི་གི་ད་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་ཅིག་ད་མངོན་གསལ་དོད་པོ་གི་ལག་བསྟར་བྱེད་དགོས་ཡོད་པ་རེད། ཨ་ནི་ཅིག་ཁོ་རང་ཚོ་ད་ས་ཆ་དེ་སླེབས་པ་ཡིན་ན་ཅིག་ཁང་ཡིག་ཡོད་པ། ཨ་ནི་ཅིག་ཚོང་ལས་གཉེར་ཆོག་པ་གི་ཆོག་མཆན་ཡོད་པ། ད་བོད་ནས་ད་ཅིག་རྒྱལ་རབས་ལོ་རྒྱུས་ཡོད་པའི་ད་ས་སྐྱེས་རྡོ་སྐྱེས་ཀྱི་མི་དེ་ཚོ་ས་ཆ་དེ་ནས་ཁང་པ་བརྒྱབ་ན་ཁང་ཡིག་ཡོད་པ་མ་རེད། ཨ་ནི་ཚོང་བརྒྱབ་ན་ཆོག་མཆན་ཡོད་པ་མ་རེད། ད་བོད་ཀྱི་ས་ཆ་གི་ད་ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་བརྒྱ་ཆ་གི་99་གི་ད་ཚོང་ལས་གཉེར་མི་དེ་ཚོ་ཚང་མ་ད་རྒྱ་མི་རེད། ད་དེ་ཚོ་ལ་ང་ཚོ་ད་ཁ་ཚ་དགོས་གཏུགས་ཀྱི་ད་ཅིག་དོ་སྣང་བྱེད་དགོས་ཡ་དང་ཞུ་གཏུག་བྱེད་དགོས་ཡ་དྲིལ་བསྒྲགས་བྱེད་དགོས་ཡ་དེ་ཚོ་ད་ཧ་ལས་པའི་ད་གལ་ཆེན་པོ་རེད་བསམ་གྱི་འདུག་ད་བོད་ནང་གི་ད་ཡ་ང་བའི་གནས་ཚུལ་དེ་ད་ང་རང་གི་འདི་ནས་ཅིག་སྐར་མ་ཁ་ཤས་ཅིག་གི་ནང་ཞུ་ཐུབ་པ་ཅིག་རྩ་བ་ནས་མ་རེད། ཨ་ནི་དེ་རིང་ངས་གོ་སྐབས་འདི་བརྒྱུད་ནས་ཚང་མ་ལ་ད་འབོད་སྐུལ་བྱས་པ་ཡིན། ཨ་ནི་ད་ནང་བཞིན་ད་ང་རང་གི་ད་གོ་ཐོས་ལྟར་ན། ད་སྐུ་ཞབས་མགོ་ལོག་འཇིགས་མེད་དང་ང་རང་གཉིས་ལ་ཨ་ནི་རྒྱལ་སྤྱི་བོད་དོན་འབྲེལ་མཐུད་ཁང་གི་ད་གཟེངས་རྟགས་ཅིག་གནང་གི་ཡོད་རེད་ཟེར་ནས་ཨ་ནི་གོ་སོང་། ད་དེ་གོ་དུས་ཙམ་པ་ང་རང་ཡིན་ན་ད་ཧ་ཅང་གི་དགའ་བོ་བྱུང་སོང་། ཨ་ནི་ད་སོ་སོ་ཡིན་ན་ད་ཅིག་ལས་འགུལ་ཆུང་ཆུང་ཅིག་སོ་སོ་བོད་པ་ཅིག་ཡིན་པ་ཆ་ནས་སོ་སོ་གི་འགན་ཅིག་ཁུར་ནས་ཨ་ནི་ལས་འགུལ་ཆུང་ཆུང་ཅིག་སྤེལ་བ་རེད། ཨ་ནི་དེ་གི་སྒང་ལ་ད་རྣམ་པ་ཚོ་གིས་ད་ཅིག་དོ་སྣང་ཆེན་པོ་དང་ཨ་ནི་གདེང་འཇོག་ཆེན་པོ་ཅིག་གི་སྒང་ནས་གཟེངས་རྟགས་ཅིག་ཕུལ་བ་དེ་ད་དངོས་གནས་སེམས་ནང་ནས་ད་བཤད་མ་ཤེས་པ་གི་ད་དགའ་ཚོར་ཆེན་པོ་ཅིག་དང་ཨ་ནི་སེམས་ཤུགས་ཆེན་པོ་ཅིག་སྐྱེ་རུ་བཅུག་སོང་། ཨ་ནི་ད་སྐུ་ཞབས་མགོ་ལོག་འཇིགས་མེད་དང་ང་རང་གཉིས་ཀྱི་མིང་ཐོག་ལ་གནང་ཡོད་ན་ཡང་ད་ང་རང་གིས་དེ་ཅིག་རྒྱ་ནག་དམར་ཤོག་གཞུང་གི་ད་སྡུག་སྦྱོང་དང་མནར་གཅོད་མྱངས་དང་མྱོང་བཞིན་པའི་ད་ཆབ་སྲིད་བཙོན་པ་ཡོངས་ལ་ད་གདུང་སེམས་མཉམ་སྐྱེད་དང་དྲང་བདེན་ལ་རྒྱབ་སྐྱོར་བྱས་པ་ཅིག་ལ་ངོས་འཛིན་གནང་གི་ཡོད། ཨ་ནི་གོ་སྐབས་འདི་བརྒྱུད་ནས་ཆབ་སྲིད་བཙོན་པ་ཚང་མ་གི་ཚབ་བྱས་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡང་བསྐྱར་ ཐུགས་རྗེ་ཆེ་ཞུ་ཡིན། བཀྲ་ཤིས་བདེ་ལེགས། ང་མགོ་ལོག་འཇིགས་མེད་ཡིན། ཐོག་མར་འདི་ལ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འགན་འཛིན་དང་ལས་ཀྱི་སྣེ་མོ་བ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། རྣམ་པ་ཚོའི་ངོས་ནས་ཡིན་ན་ད་ཅིག་གྲོགས་པོ་དོན་གྲུབ་དབང་ཆེན་དང་ང་རང་གཉིས་ལ་འདི་འདྲའི་གཟེངས་རྟགས་ཤིག་སྤྲད་པ་དེ་ལ་ད་ཅིག་འཇིགས་གྲོལ་གློག་བརྙན་དང་འབྲེལ་བ་པའི་འདས་གསོན་མང་པོ་ཞིག་གི་ཚབ་བྱས་ནས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་དེ་རིང་ང་ཚོ་དང་གཏན་དུ་ཁ་གྱེས་སོང་བའི་འཇིགས་གྲོལ་གློག་བརྙན་ནང་ལ་ནང་འབྲེལ་བ་ཡོད་པའི་ད་ཅིག་ང་རང་གི་པཱ་ལགས་ཐེ་བའི་དེ་ནས་འཐབ་གྲོགས་མང་པོ་ཞིག་ང་ཚོ་དང་གཏན་དུ་ཁ་གྱེས་སོང་རེད། དེ་ལ་བརྒྱུད་ལམ་འདི་བརྒྱུད་ནས་མྱ་ངན་དང་གུས་འདུད་ཞུ་ཡ་ཡིན། དེ་ནས་ད་འཐབ་གྲོགས་ཞར་འཚོ་བཞིན་པའི་འཐབ་གྲོགས་མང་པོ་ཞིག་ཡོད་རེད། དེ་ཚོ་ལ་འཚམས་འདྲི་ཞུ་གི་ཡིན། དེ་ནས་ད་རྣམ་པ་ཚོའི་ད་ཅིག་སྙིང་སྟོབས་དང་རྣམ་པ་ཚོའི་བློས་བཏང་ལ་བརྟེན་ནས་དེ་རིང་གི་གཟེངས་རྟགས་འདི་ཐོབ་པ་རེད་མ་གཏོགས་མི་གཅིག་དང་གཉིས་ཀྱི་ནུས་པ་ལ་བརྟེན་ནས་རྩ་བ་རང་ནས་ཐོབ་པ་མ་རེད། དེ་ལ་ང་རང་ངོས་འཛིན་བྱེད་ཀྱི་ཡོད། འོ་དེ་ཡིན་ན་ད་ཅིག་རྣམ་པ་ཚོའི་བློས་བཏང་དང་རྣམ་པ་ཚོའི་འདི་འདྲའི་གི་ཅིག་དཀའ་ཁག་མང་པོ་ཞིག་ལ་གདོང་གཏད་ནས་འདི་འདྲའི་གི་ཅིག་འཇིགས་གྲོལ་གློག་བརྙན་ནང་གི་ལ་སྐད་ཆ་བཤད་དེ་ཆ་ཤས་མང་པོ་ཞིག་བླངས་ནས་དེ་འདྲའི་བྱས་ནས་འདི་རྒྱལ་སྤྱིའི་སྡིངས་ཆ་དང་དེ་ནས་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གི་ལ་འདི་གི་ཅིག་ཕན་ཐོགས་ཧ་ལས་པ་ཐོན་འཕྲོ་འདུག་རེད། ང་ཚོ་བོད་ནང་གི་བདེན་དཔང་དང་བདེན་དཔང་མ་བཟོ་ན་ད་དེ་རིགས་མང་པོ་ཞིག་ཆགས་པ་རེད། དེ་འདྲའི་བྱས་ནས་ད་ང་ཚོའི་ལས་ཀ་འདི་ཅིག་ཡག་པོ་ཟིག་རེད། འོ་ད་འདི་ཅིག་ཡག་པོ་ཟིག་རེད་བསམ་ནས་ད་འདི་དེ་རིང་གི་ཉི་མ་འདི་ཡིན་ན་ད་ཅིག་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འདི་ང་ཚོ་ལ་ཅིག་འདི་རིགས་ཀྱི་གཟེངས་རྟགས་སུ་ཕུལ་བ་རེད། དེ་ཚོ་ཡིན་ན་ཅིག་རྣམ་པ་ཚོའི་ངོས་ནས་ཡིན་ན་ཅིག་ད་ཅིག་སྔོན་མ་གི་ཕྱག་ལས་གནང་ན་དེ་ཚོ་ཡིན་ན་ཅིག་ཆུད་ཟོས་སུ་མ་སོང་བ། འོ་ང་ཚོས་སྐྱ་དགོས་ས་ཟིག་སྐྱ། ཐོན་དགོས་ས་ཟིག་ཐོན། ང་ཚོས་ལྟ་ཐུབ་ན་ཟིག་ལྟ་དགོས་ས་ཟིག་བལྟས་ནས་དེ་འདྲ་ཟིག་བྱས་ནས་ད་ང་ཚོས་དེ་རིང་གི་གཟེངས་རྟགས་དེ་འདྲ་བོ་མཚོན་ནས་བྱས་སོང་ན། ད་ང་ཚོ་གི་མི་རེ་རེ་སྒེར་ངོས་ཐད་ན་དེ་འདྲ་གི་ཅིག་གི་ཧང་སང་བ་ཡར་ག་ན་གཟེངས་རྟགས་སུ་ཐོབ་སོང་ནས་ག་འཇིག་བྱས་ཡོད་མ་རེད། ད་ང་ཚོའི་རྩ་དོན་གི་སྟེང་ལ་འབྲས་བུ་གང་ལ་གང་འཚམ་གྲུབ་དགོས་ནས་འབྲས་རྟགས་འདྲ་བོ་ཟེར་དགོས་ན་ཆོག་གི་རེད། དན་རྟགས་འདྲ་བོ་ཏན་ཏན་ཡོང་གི་ཡོད་རེད། འོ་དེ་ན་རྣམ་པ་ཚོས་ན་ཐུགས་བདེ་མོ་བྱེད། དེ་རིང་གི་ད་གཟེངས་རྟགས་འདི་ཐོབ་ཡ་ད་རྣམ་པ་ཚོའི་ད་ཅིག་ནུས་པ་དང་རྣམ་པ་ཚོ་ད་ཅིག་སྙིང་སྟོབས་ལ་བརྟེན་ནས་ཡོང་བ་རེད། དེ་རིང་རྣམ་པ་ཚོ་མེད་ན་དེ་རིང་གི་གཟེངས་རྟགས་འདི་ར་ཡོད་མ་རེད། ད་དེ་རིང་གི་ཉི་མ་འདི་ར་ཡོད་མ་རེད་ཟེར་འདྲ་བོ་རེད། དེ་འདྲའི་ཅིག་ཡིན་པའི་ཆ་ནས་ད་དེ་རྣམ་པ་ཚོ་ཕྱག་ལས་དེ་ཚོ་ན་ཡག་པོ་བྱུང་བ་རེད། དེ་ནས་ཐུགས་ལྷོད་ལྷོད་ནས་ངང་ནས་བཞུགས་རོགས་གནང་ཞུ་གི་ཡོད། ད་ཅིག་ང་ཚོ་ལ་ད་ང་རང་ཉིད་ལ་གཟེངས་རྟགས་ཕུལ་མཁན་གྱི་ད་ཚོགས་པ་ཡིན་ན་རེད། རྣམ་པ་ཚོ་ཡིན་ན་དངོས་གནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། ང་རང་སྒེར་གྱི་ངོས་ཐད་ནས་ན་ཅིག་དམིགས་བསལ་གྱི་ད་ཅིག་དེ་འདྲའི་ཞིག་ལ་རེ་བ་དང་དེ་འདྲའི་རྩ་བ་རང་ནས་རྒྱག་གི་མེད། རྒྱག་ཉན་ཟིག་ར་མིན། ཐོག་མའི་དམ་བཅའ་ཡིན་ན་ཅིག་ང་ཚོ་དཔལ་འབྱོར་དང་བྱས་རྗེས་ངོམ་ཡ་ཙང་ད་དེ་འདྲའི་སྟེང་ལ་ཅིག་བསམ་བློ་རྩ་བ་རང་ནས་མ་བཏང་བའི་ཆ་ནས་ང་ཚོ་བོད་པ་ཟིག་ཡིན་པའི་ཆ་ནས་འོ་འདིའི་འགན་འཁྲི་ཟིག་ཡོད་པའི་ཆ་ནས་ལས་ཀ་དེ་བྱས་ཡིན་ཟེར། འདི་རེད། ང་ཚོ་དོན་གྲུབ་དབང་ཆེན་དང་ང་རང་གཉིས་ཀྱི་ད་དེའི་རྩ་བའི་དམ་བཅའ་འདྲ་བོ་དེ་འདྲ་ཟིག་རེད། རྩ་བའི་དམ་བཅའ་ཡིན་པའི་ཆ་ནས་ད་ཅིག་དེ་ལ་ཅིག་འོ་ཅིག་གཟེངས་རྟགས་ལ་ཅིག་ཅིག་ང་ཚོས་རེ་བ་རྒྱག་ཡ་དང་དེ་འདྲའི་རྩ་བ་རང་ནས་མེད། ཡིན་ན་ཡང་དེ་རིང་འདི་འདྲའི་ཞིག་ད་གཟེངས་རྟགས་སུ་ཕུལ་ཡོང་བ་ཡིན་ན། ད་ཅིག་ང་རང་གི་སེམས་ཀྱི་གཏིང་ནས་ན་འོ་ད་ཅིག་ང་རང་ཚོའི་ལས་དགོས་ན་འདི་དང་མུ་མཐུད་ནས་ཅིག་ལས་ཡིན་ན་ཅིག་འོ་ད་རྣམ་པ་ཚོས་རྒྱབ་སྐྱོར་འདི་འདྲའི་བཏང་བ་ཡིན་ན་ཅིག་དམིགས་བསལ་གྱི་ད་ཅིག་སེམས་ཤུགས་འཕར་མ་ཟིག་སྐྱེ་ཡ་དང་ཅིག་སྤོབས་པ་ཡོད་ནི་རོ། སྤོབས་པ་ཅིག་སྐྱེ་ཡ་རོ། དེ་འདྲ་ཟིག་ཡོང་གི་འདུག་དེ་སོང་ཡིན་ན་ཅིག་རྩ་དོན་གྱི་སྟེང་ལ་ཕན་ཐོགས་ཞེ་པོ་ཟིག་བྱུང་གི་འདུག་འོ་ད་ང་རང་ཉིད་མ་ཡིན་པའི་ཡང་དེ་འདྲའི་ད་ཅིག་སྔོན་མ་ཡིན་ན་སྤྲད་ཡོད་རེད། མ་འོངས་པ་ཡིན་ན་འདི་འདྲའི་སྤྲད་ཡིན་ན་ང་རང་ཉིད་ལ་སྤོབས་པ་དང་སེམས་ཤུགས་འཕར་མ་ཡོང་གི་ཡོད་པ་ནང་བཞིན་མ་འོངས་པ་ནི་མི་དེ་ཚོ་ལ་ཡོང་གི་རེད། དེས་ན་རྣམ་པ་ཚོས་མུ་མཐུད་ནས་ད་བོད་པའི་རྩ་དོན་སྟེང་ལ་རྒྱབ་སྐྱོར་གང་ཡག་ཡག་གནང་གི་ཡོད་རེད། ད་ཅིག་གནང་བ་ལ་ཐུགས་རྗེ་ཆེ་ཡང་ཞུ་གི་ཡོད། དེ་དང་དེ་མཚུངས་ཀྱི་ཅིག་རྒྱལ་སྤྱིའི་ད་ཅིག་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་ཡོད་རེད། དེ་ཚོ་ཡིན་ན་ཅིག་ངོས་ནས་འོ་ཅིག་མུ་མཐུད་ནས་སྔོན་མ་ལས་ལྷག་པའི་ཅིག་བོད་ཀྱི་རྩ་དོན་འདིའི་ཐོག་ལ་རྒྱབ་སྐྱོར་གང་མང་མང་ཞིག་གནང་རྒྱུ་རེ་བ་ཞུ་གི་ཡོད། འོ་དེ་ནས་ད་ཅིག་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ད་འགན་འཛིན་དང་ད་ལས་ཀྱི་སྣེ་མོ་རྣམ་པ་ཚང་མ་གི་ད་ཐེངས་དམིགས་བསལ་གྱི་ང་ཚོ་ལ་འདི་རིགས་ཀྱི་ཅིག་རྒྱབ་སྐྱོར་དང་གོ་སྐབས་སྤྲད་པ་ལ་སྙིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། མཇུག་མཐར་དེ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ད་ལོ་ཡིན་ན་དགུང་ལོ་83་ཧྲིལ་བོ་འགོར་བའི་ལོ་རེད། དེས་ན་ཅིག་མགོན་པོ་གང་ཉིད་ཀྱི་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་པ་དང་། མ་འོངས་པ་ན་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། བོད་རྒྱལ་ལོ།